ཨོ་རྣམ་པ་ཚོ། སྤུན་ཟླ། བོད་རིགས་སྤུན་ཟླ་ཚོ། ད་རེས་ཞུ་ཡས་འདི། རྡ་རམ་ས་ལ། དེ་འདྲ་གཞི་རིམ་མི་མང་གི་ཡིན་ཟེར་ནས་མི་མང་དག་ཅིག་གིས། དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས། དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས། དེ་དམིགས་བསལ་གྱི་ང་ཚོས་དེ་ཁྲིམས་ཞིབ་ཁང་འདི་དང་ཁྲིམས་ལ་བསྒྱུར་བཅོས་གཏང་དགོས་ཡ་དང་། ཨ་ནི་ཁྲིམས་དཔོན་གསུམ་ཡང་དག་ཅིག་དགོས་ཀྱི་ཡོད་པ་ཚད་དང་ལྡན་པ་ཅིག་ཡ། བཞེངས་དགོས་ཀྱི་ཡོད་པའི། ཡོང་དགོས་ཀྱི་ཡོད་པ་འདི། བྱེད་དགོས་ཡོད་ཟེར་བྱས་ནས། གཞི་རིམ་མི་མང་གི་ག་ལ་གང་འཚམ་ཡི་གེ་སྟོང་ཕྲག་ཁ་ཤས་དང་དེ་ནས་ཡོང་མ་ཐུབ་མཁན་ཕྱི་ལོགས་ཨ་རི། རྒྱ་གར། བལ་ཡུལ། ཡུ་རོབ་ག་ས་ནས་རྒྱབ་སྐྱོར་ཡོད་རེད། འོ་དེ་ལ་གུས་ཞབས་ཡོད་དོ། འོ་དེ་ལ་གུས་ཞབས་ཡོད། ཁྱེད་རང་ཚོས་དེའི་ཐོག་ལ་བཀའ་མོལ་གནང་སྟངས་དཔེ་ཡག་པོ་འདུག་དེ་འདྲ་མི་ཁ་ཤས་ཅིག་ཡོད་རེད་བ་ཚོགས་གཙོ། ཡིན་ན་ཡང་དེ་ཁྱེད་རང་ཚོའི་ནང་ལ་ག་རེ་རང་བཙན་དགོས་མེད་ཟེར་མཁན་དེ་འདྲས་འདུག་བ། རང་བཙན་དགོས་མ་རེད། རང་བཙན་བཤད་ཤེས་མ་ཡོང་ཟེར་གི་འདི་རང་བཙན་འདི་མ་ཕྱི་ལོགས་སྟོན་ཡས་བཟོ་འདྲ་ཞིག་འདུག་བ། འདི་ཆོག་གི་མ་རེད་ད། འདི་རྩ་བ་ནས་མ་རབས་རེད་ད། འདི་ལོགས་ཀ་རེད་ད། དེ་ཚོ་རང་བཙན་གྱི་སྤྱི་ཚོགས་ག་རེ་ཟེར་བ་གྲོས་ཚོགས་ནང་ལ་རང་བཙན་བཤད་ཆོག་གི་རེད། གྲོས་ཚོགས་ཀྱི་ཕྱི་ལོགས་ལ་ཡིན་ན་ཡང་བཤད་ཆོག་གི་རེད། བོད་མི་རིགས་ཀྱི་ཐོབ་ཐང་རེད། ད་བོད་ཀྱི་ཆབ་སྲིད་པའི་བསྟན་པ་ཆབ་སྲིད་ཀྱི་ཕྱག་ལས་གནང་མཁན་གྱི་ང་ཚོ་ད་ལྟ་ལངས་ཕྱོགས་འདི་དབུ་མའི་ལམ་རེད། དེ་སྒྲུབ་ཀྱི་འདུག་སྒྲུབ་ཀྱི་མི་འདུག་དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་ཐུབ་ན་ད་ང་ཚོ་རང་བཙན་རྩོད་དགོས་ཀྱི་འདུག་རྩོད་དགོས་མི་འདུག་ལྟ་དགོས་རེད། ཆབ་སྲིད་ཀྱི་ཐོག་ནས། ཡི་གེ་དེ་བཟོ་མཁན་དེ་བྱེད་མཁན་དེ་དང་བཟོ་མཁན་དེ་ཚོ་སུ་རེད་ཟེར་དུས་ཙམ་པ་སྤྱི་འཐུས་ལྷན་ཁང་རེད། སྤྱི་འཐུས་ཚོས་བསམ་བློ་ཡག་པོ་བཏང་བྱས་རང་ལངས་ཆགས་ལངས་མེད་པའི་ཐོག་ནས། གང་བྱུང་མང་བྱུང་མེད་པའི་ཐོག་ནས་ཨ་ནི་ད་རང་བཙན་ལ་བསྒྱུར་དགོས་འདུག་བསྒྱུར་མི་འདུག་ཟེར་སྤྱི་འཐུས་ལྷན་ཁང་བརྒྱུད་བྱས་མི་མང་བརྒྱུད་བྱས་མི་མང་དང་མི་མང་གི་ག་རེ་ཟེར་དགོས་རེད། མངོན་འདོད་འདི་འདུག་མི་འདུག་ལྟ་ནི་ཨ་ནི་སྒྲུབ་དགོས་ཀྱི་རེད། དེ་འདྲ་གཞི་རིམ་མི་མང་ཡིན་ཟེར་ནས་མི་ཁ་ཤས་ཀྱིས་ང་ལ་ཡང་ཡིན་ནས་སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་ཨ་ནི་དེ་འདྲ་བཤད་མཁན་ཚོ་དེ་ཚོ་ཏོག་ཙམ་མ་རབས་རེད་ད། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ཕྱག་ལས་ཡག་ཐག་ཆོད་གནང་ཚར། ཡ་ལེ། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ག་རེ་ལོ་ཁ་དགའ་རོ་ཕྱིན་སོང་ང་། དེ་དགའ་ཞིང་སྤྲོ་ཞིང་དོན་ཐོག་ནས་ང་ཚོའི་ཆབ་སྲིད་པ་མི་མང་གིས་བདམས་པའི་སྲིད་སྐྱོང་དེ་ལ་རྩིས་སྤྲད་ཡོད་རེད། ང་ཚོའི་གྲོས་ཚོགས་ལ་རྩིས་སྤྲད་ཡོད་རེད། ད་དུས་དེ་ལྟ་ཡིན་ན་སྐུ་མདུན་བེད་སྤྱོད་བཏང་ཡ་དེ་བཞག་བཞག་སྐུ་མདུན་ཐུགས་ལྷོད་ལྷོད་བྱས་ཏེ་སྐུ་ཚེ་ཡུན་རིང་གནས་ཡག་གི་ཐབས་དེ་བྱས་ནས་སྐུ་མདུན་ལ་སྐུ་མདུན་གྱི་དགོངས་པ་དེ་མ་འགྲུབ་པ་བྱས་བྱས་བཞག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། སྐུ་མདུན་གྱིས་ཡང་དག་པའི་ཕྱག་ལས་ཅིག་གནང་ཡོད་རེད་ང་ཚོ་བོད་པ་ལ། ད་ལྟ་བོད་པའི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ལས་ཀ་བྱས་པ་ལས་བྱེད་རྒྱུ་མང་ཡོད་རེད། བྱེད་མཁན་བྱས་དང་བྱེད་རྒྱུ་བྱས་པ་ལས་བྱེད་རྒྱུ་མང་ངེ་གལ་ཆེ་ཤོས་དེ་བོད་རང་དབང་རང་བཙན་དགོས་ཀྱི་ཡོད་པ་དེ། བོད་རྒྱལ་ཁབ་དེ་གནས་དགོས་ཀྱི་ཡོད་པ་དང་བོད་རང་དབང་རང་བཙན་དགོས་ཀྱི་ཡོད་པ་དང་བོད་པ་དེ་བོད་རུ་གནས་དགོས་པ་དང་བོད་པའི་འཛིན་སྐྱོང་དེ་བོད་པ་བྱེད་དགོས་ཀྱི་ཡོད་པ་དེ་ཤིན་ཏུ་གལ་ཆེན་པོ། དེ་ལ་ལག་པ་འདྲ་མི་འདྲ་བྱས་ཁ་འདྲ་མི་འདྲ་བཤད་མ་ཡོང་ཨ་ཟེར་ནས། དེ་འདྲ་དེ་ཚོ་ཐུག་མ་རེད་ད། དེ་ཚོ་ང་ཚོ་བོད་མི་རིགས་ཀྱི་རང་དབང་རང་བཙན་དགོས་ཀྱི་ཡོད་ན་བོད་རང་དབང་རང་བཙན་གྱི་བདག་པོ་དེ་བོད་མི་ཡོད་དོ་ཅོག་རེད། ཡོད་དོ་ཅོག་གི་སྤྱི་འཐུས་ལྷན་ཁང་ཟེར་མཁན་ཅིག་བསྐོས་ཡོད་རེད། ཁོང་ཚོ་གི་སོ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ལྟ་ནི་དེ་ཆབ་སྲིད་ལ་བསྒྱུར་དགོས་གོ། ཆབ་སྲིད་ལ་བསྒྱུར་ཐུབ་ནས་རང་བཙན་དེ་ལེན་དགོས། ད་རང་བཙན་བཀའ་དེ་ཡོད་སོང་དེ་ཆབ་སྲིད་ལ་བསྒྱུར་ནས་ཨ་ནི་བོད་མི་མང་གིས་ང་ཚོ་སོ་སོ་དེ་རྒྱབ་སྐྱོར་བྱས་ནས་ཨ་ནི་ང་ཚོ་ད་རང་བཙན་ལེན་ཡག་གི་ཐབས་ཤེས་བྱེད་དགོས་རེད། ང་ར་ཅིག་ན་རང་བཙན་དགོས་ཀྱི་ཡོད་ཟེར་གྱི་ཡོད་རེད་དེ་ང་གིས་ལེན་གྱི་ཡིན་ཟེར་གྱི་ཡོད་མ་རེད། ང་གཅིག་པོ་ལ་དགོས་ཀྱི་ཡོད་ཟེར་གྱི་ཡོད་མ་རེད་ད། དེ་འདྲ་ཡིན་དུས་ད་སྐུ་མཁྱེན། ཁྱེད་རང་ཚོ་གང་བྱུང་མང་བྱུང་མ་བྱས་པ་བྱས། དེ་འདྲ་གནང་དགོས་དེ་ཡག་པོ་ཞིག་གནང་བྱས། རང་བཙན་དགོས་ཀྱི་མ་རེད་མདོག་མདོག་ར། རང་བཙན་ལ་བཤད་མ་ཡོང་མདོག་མདོག་དེ་འདྲ་མ་བྱེད་ཨ། རྩ་བ་རང་ནས་མ་གནང་ཨ། དེ་འདྲ་དཔེ་དེ་བྱས་པ་ཡིན་ན་མ་རབས་རེད་ད། དེ་བྱས་ན་ཡང་རྒྱ་འདྲེ་ཐོད་པ་ལངས་དགོས་པ་རེད་ད། འོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་རྣམ་པ་ཚོ།